ད་བི་ཌིའོ་ཐུང་ཐུང་ཅིག་ཀོ་ཕི་ཤོབ་སླེབས་སླེབས་བར་དུ་ཐུང་ཐུང་ཅིག་བི་ཌིའོ་ཅིག་བཟོས་ཤོག་བསམ་སོང་། ཁ་སང་ཁོ་ར་ཆེ་ལ་ཏིས་གེབ་ཆགས་སོང་། བི་ཌིའོ་བཟོས་རག་མ་སོང་། ཨ་ནི་ད་ད་ལྟ་རང་སབ་ཝེ་ནས་མར་ཐོན་བྱས་ད་ད་ལྟ་ལས་ཀ་འགྲོ་བསྡད་ཡོད། ཨ་ནི་ཨེ་འདྲ་རོ་ཅིག་རེད། OTT། OTT རེད། ཕ་TT རེད་ཅིག་ལབ་ད། འོ་དེ་ཨེ་འདྲ་རེད། ད་ཇེ་ཀེ་ཐུང་ཐུང་ཅིག་གྱོན་ཡོད་ར། ཨ་ནི་ཧང་གོ་དེ་གྱོན་ཡོད་དེ། སྦྱིན་བདག་གི་བ་ཏི་ངན་པ་སྤྲད་རྒྱུ་དེ་རྐང་པ་ལ་ཡོད་དེ་བར། ད་དེ་ཧང་གོ་དེ་ག་ཅིག་དེ་རྐང་པ་ལ་དེ་དྲ་མི་དེ་ཐེངས་མ་གཅིག་གྱོན་ཚར་བ། དེ་ཡོད་རྒྱུ་རེད། ག་ཅིག་ལ་ང་སྤུ་གུ་ཁྲིད་ནས་ཡར་མར་མང་པོ་འགྲོ་དགོས་རེད་བ། ཨ་ནི་འོ་འདི་བྱས་ནས་འདི་ཧང་གོ་འདི་ཏག་ཏག་རེད་ཤག་རྐང་པ་ལ་ཉོར་ཉོར་ཉོར་རུ་ཞིག་ར་ཡོད་རྒྱུ་རེད་ཤག་དེ་རིང་ཡང་གནམ་གཤིས་ཡང་གྲང་མོ་རུ་ཞིག་རེད་ཤག་ཁ་ལོ་ད་ཧ་ལས་ཡ་འདི་གྲང་མོ་འདི་མི་འདུག་ར། ཡིན་ནའི་གྲང་མོ་འདུག་རླུང་བུ་འདི་གྲང་མོ་རེད་ཤག་ད་སབ་ཝེ་ནས་མར་ཐོན་ནས་ལས་ཀ་འགྲོ་བསྡད་ཡོད། མདང་དགོང་གཉིད་ཡག་པོ་ཁུག་མ་སོང་ར། མགོ་ན་དེ་ཤག་གཉིད་ཡག་པོ་གཉིད་ཁུག་གཉིད་སད་གཉིད་ཁུག་གཉིད་སད་བྱས་ར་གཉིད་ཡག་པོ་མ་བཏང་ར། ཨ་ནི་མགོ་ན་གི་འདུག་ཨ་ནི་ཨེག་སར་སའིཛ་བྱེད། ཨེ་འདྲ་རེད་ད། ད་དེ་རིང་གཟའ་ལྷག་པ་རེད། ཚང་མ་ལོ་ལ་ལྷག་དཀར་བཟང་ལབ་ཡིན་ར། ལྷག་དཀར་བཟང་། དེ་རིང་ཉི་མ་འདི་སྤྲོ་བོ་ཡོང་རེ་བ་ཡོད་ཚང་མ་ལོ་ལ། ད་ང་ནི་མགོ་སྐྱེས་པར་ཟུག་རྒྱབ་དེ་བཞག་མ་ཤེས། མགོ་པོ་ར་ཟུག་རྒྱབ་དེ་བཞག་དེ་རིང་ངེད་ཀྱི་ནམ་རྒྱུན་ང་རང་གི་ཅིབ་སི་ཊིག་ཅིག་བྱུག་གི་ཡོད། འོ་དེ་བྱུག་མེད་པ། འདི་བྱུག་ཡིན། ལིབ་སི་ཊིག་ཅིག་འདུག་ཨ། དེ་ངའི་སྤུན་ཀྱག་བུ་མོ་དབང་མོ་གིས་ང་ལ་བ་ཏི་ངན་པ་སྤྲད་སོང་ཨ། དེ་ཀ་ལར་དེ་དཔེ་ནག་འགྲོ་རེད་ཤག་ཀ་ལར་དེ་ཧ་ལས་ཡ་ཧར་པོ་མེད་པ་བྱས། ཨ་ནི་ལས་ཀ་བྱེད་ས་ལ་བྱུག་ན་པ་ནི་བྱུག་ན་པ་ནི་བྱུག་ཡ་དེ་འདྲ་ཤག་དེ་དེ་ཞིག་རེད། འདི་ག་རེ་ཞིག་བྲིས་རེད། ད་དེ་འདི་ཡིན་ས་རེད། དབང་མ་སོང་ད་མིང་ཅིག་ལ་ཟེར་དྲན་པ་བརྗེད་ཤག་ཨ་ནི་མོ་གིས་བ་ཏི་ངན་པ་སྤྲད་སོང་། དབང་མོ་ལ་ཐུགས་རྗེ་གནང་། ང་ལས་ཀ་འགྲོ་དུས་བྱུག་འགྲོ་གི་ཡོད་དེ། ནམ་རྒྱུན་ང་རང་གི་ཅིབ་སི་ཊིག་བྱུག་ཡ་འོ་དེ་བྱུག་གི་ཡོད། སེ་ཕོ་ར་ནས་བྱུག་བྱུག་ཨ་ནི་འདི་དབང་མོ་ག་ཚོད་ཁ་སང་བྱུག་ཡིན་འདུག་ར། ཨ་ནི་ཏེ་ཞིག་གི་སྤམ་པོ་འགྲོ་སིམ་པལ་འགྲོ་ཞིག་ཁ་ལོ་ར་ལས་ཀ་འགྲོ་དུས་ཙམ་པ་བྱུག་ན་པ་ནི་བྱུག་ཡ་ཡོད་ཞིག་འདུག་འོ་དེ་བྱས་ནས་ནི་ང་ད་རིང་བྱུག་ཡིན། ཨ་ནི་ཧར་པོ་ཞིག་མཐོང་མི་འདུག་དེ་སིམ་པལ་འགྲོ་འདུག་ད་དེ་ལས་ཀ་བྱེད་ས་སླེབས་སོང་། ལས་ཀ་བྱེད་ས་སླེབས་སོང་། ང་ཚོ་ལས་ཀ་བྱེད་ས་གི་འགྲམ་དེ་ལ་ཨེ་ལོ་ག་ཅིག་ཚོང་ཁང་ཅིག་སྒོ་ཕྱེ་རེད་དོ། སུས་སང་ཞིག་ང་ཨེ་ལོ་དཔེ་དགའ་བོ་ཡོད། ད་ལྟ་ངའི་ཇེ་ཀེ་ཊི་དེ་ཨེ་ལོ་ག་ཅིག་རེད། ཨེ་ལོ་ག་ཅིག་ཇེ་ཀེ་ཊི་ཐུང་ཐུང་ཞིག་འདུག་ཨ། དེ་དོ། འདི་དྲོ་པོ་དཔེ་འདུག་དྲོ་པོ་དཔེ་འདུག་དེ་ས་དེ་ནས་མར་རྒྱག་ཡ་འདུག་ཨ། ཨེ་འདྲ་ཞིག་རྒྱབ་ར། ཨ་ནི་དཔེ་དྲོ་པོ་འདུག་ནང་ལོགས་ལ། ཡོད་སྐྱིད་པོ་རེད་ཤག་ནང་ལོགས་ལ་དེ་ཤར་རིང་པོ་ཅིག་གྱོན། ཨ་ནི་འདི་གྱོན་ར་ཏག་ཏག་རེད་ཤག་ཨ་ནི་དགོས་ཡ་མི་འདུག་དེ་འདི་ཨེ་ལོ་ག་ཅིག་འདུག་གོང་ཆེ་ཨེ་ལོ་ག་ཅིག་དེ་གོང་ཆེན་པོ་ཡ་ཚང་མ་ཧ་གོ་བར་ཤག་ཨ་ཡོ། ད་ཅི་ཞོགས་ཀས་ཇ་མངར་མོ་གི་ལཱས་གང་བཏུང་། ཨ་ནི་བི་སི་ཀིཊ་འདྲ་བོ་གཉིས་གསུམ་ཅིག་ཟ་ཡི་རོ། ཁ་ཅིག་ང་ནམ་རྒྱུན་ཟ་ཡ་དེ་དགའ་བོ་མེད་ཡ། ང་སྨན་ཟ་འོ་སོང་ཟ་གོ་མེད་ཅིག་ཊའི་ལེ་ནོལ་ཅིག་ཟ་ཡིན་པ། ཞོགས་ཀས་འདི་དང་འདི་ཟུག་རྒྱག་དེ་ཤི། ཡོད་ཟུག་རྒྱག་དེ་ཤི། ད་ཁ་སང་ནས་ཅིག་ཏེས་ཡོམ་ཡོམ་བྱས་ཤོག་འོ་འདི་དྲག་ཤག་ར། སྒོར་གྱི་ཟུག་རྒྱག་དེ་ཤི་སྤྲད་པ་ཤི། མདང་དགོང་གཉིད་ཡག་པོ་ཁུག་མ་སོང་། ཁ་སང་དེ་བ་གཉིད་ཡག་པོ་དཔེ་ཁུག་སོང་ར། ཡ་མདང་དགོང་གཉིད་ཡག་པོ་ཅག་ཁུག་མ་སོང་། གཉིད་སད་ཡ་གཉིད་ཡུན་རིང་པོ་ཁུག་མ་སོང་། ང་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ། གཉིད་ཡག་པོ་ཅག་ཁུག་མ་སོང་། ད་དེང་སང་ནམ་ཉི་མ་རིང་རིང་འགྲོ་ར་དེ་སྐྱིད་པོ་རེད་ཤག་ཁ་ཅིག་ལ་ན། ནམ་རྒྱུན་ནས་ཞོགས་སྔ་པོ་ལངས་ནག་ཁུང་ནང་ལ་འགྲོ་ནག་ཁུང་ནང་ལོག་བྱེད་དགོས་ར། ད་དེང་སང་ནང་ལ་ལོག་འགྲོ་ན་བས་ཆུ་ཚོད་6་པ་ཟིན་ན་བས་ནི་ནག་ཁུང་ཆགས་ཀྱི་མི་འདུག་ང་ཚོ་ཕ་གི་མཐོང་དེ་ལོག་གི་མི་འདུག་ཤག་འདི་ལ་ཚོང་ཁང་དེ་དང་ཚོང་ཁང་ཧང་གོ་ཡོད་འཇོག་དེ་འདྲ་ད་ཧང་གོ་དེ་དང་དེ་མཐོང་ཟེར། ཧང་གོ་དེ་ཚོ་ད་བཟོ་ལྟ་བཅས་ཡོད་མ་ར། བཟོ་ལྟ་བཅས་ཡོད་མ་ར་གོང་ཡོད་ཆེན་པོར་བཞག་ཚོད་མཐོང་འདུག་དེ་ཧང་གོ་དེ་ཚོ། འདུག་ཧང་གོ་ཡོད་འཇོག་དེ་འདྲ་ཞིག་མཐོང་ཟེར་དེ་ཅ་པལ་དེ་དང་། དེ་མཐོང་ཟེར། ཧང་གོ་དང་ཇོ་ལ་མེ་ཅིང་རེད། ད་དེ་རིང་ཧང་གོ་དེར་སུ་གྱོན་བ་རེད། ཨ་ནི་ཕ་གི་དོ་མེན་ཧེ་ཊན་བྷི་རིཇ། ཕ་གི་དེ་མི་ཚང་མ་ད་པར་རྒྱག་ཕ་གི་དེ་སླེབས་ཡོད་རེད་ད། ང་ཚོ་བྷུ་རུག་ལིན་བྷི་རིཇ་དེ་དོ། དེ་ཕར་འགྲོ་ན་སི་ཊར་བག་སི་ངས་ལས་ཀ་ས་དེ་གང་ལ་ཡོད་རེད། ཨེ་འདྲ་འགྲོ་བ་རེད། ད་ད་ག་སེ་ངས་བི་ཌིའོ་ཐུང་ཐུང་ཞིག་བཟོས་བཞག་ཡིན་པ། ཨ་ནི་ཁ་སེ་ཁས་ལ་ཡ་དེ་མེད། ཡིན་ནའི་པར་ཅིག་སྟོང་པ་ཆགས་སོང་། འོ་དེ་ད་སྟོང་པ་མེད་ཟེར་བ་ཞིག་ངས་ད་ཡ་ཡ་གི་ངས་ཀྱི་སབ་སི་ཀ་རའི་བར་དེ་ཚོ་ལ་སྟོང་པ་མེད་ཟེར་ཅིག་བཟོས་བཞག་འོ་བསམ་ས། ཨ་ནི་ད་རེས་དེ་ཝིག་ཨེན་དེ་ལ་ང་བི་ཌིའོ་བཟོ་ཡ་ཡིན། དེ་ད་རེས་དེ་ལ་བི་ཌིའོ་ད་རེས་དེ་སན་ཌེ་དང་ས་ཊར་ཌེ་གཉིས་ཀ་བི་ཌིའོ་བཟོ་ཡ་ཡིན། ཨ་ནི་ཁྱོད་རང་ཚོ་ལ་ངས་ད་ང་ད་ལྟ་སན་ཌེ་ས་ཊར་ཌེ་ལ་འཆར་གཞི་དེ་འདྲ་འཁྱེར་དགོས་ཀྱི་མེད་ར། ཡིན་ནའི་ང་ཀུན་མོལ་ལ་ཅིག་འགྲོ་དགོས་ཡོད། ག་ཅི་ལབ་དགོས་པས། ངས་ག་ཅི་ཨེར་པོར་ཊི་དེ་ད་ལྟ་གསར་པ་བཟོས་པ་དེང་སང་མདང་དགོང་ལས་ཀ་བྱེད་ས་ལ་སབ་ཝེ་ཊེན་སྒུག་བསྡད་ཡོད་ར་ཡ། གཅིག་ཁ་ཕྱེ་ར། རའིཊ་དེ་ཁ་ཕྱེ་ནས་གར་ཡིན་ར། དེ་ལེབ་ཊི་དེ་ཁ་ཕྱེ་ནས་གར་གར་འགྲོ་དུས་ཙམ་པ་ལ་མི་འདོད། ཡར་སྟོན་དུས་ཙམ་པ་ལ་མི་ལག་པ་འདྲེད་བརྡར་ཤོར་སོང་། ག་ཅི་ལབ་ན་པོ་རོ་དེ་མི་འདོད། ཏེ་སི་གི་འདི་འདུག་གི། ཨམ་ཅོག་ནང་འཛུལ་ཏེ་ཁག་པོ་རེད་ཤག་སྟོན་ཡ་ལ་ཡོད་ག་ལ་རེད་ཤག་ཡ་ཨེ་འདྲ་སྟོན་ག་ཕྱིན་ད་ཐག་ལ་མ་འཛར་ཟེར་ར་ཡ། དེ་གོ་ཏག་ཏག་ད་རོ་ལ་མ་སབ་ཝེ་གི་དེ་ཊེག་གང་ལ་འཛར་རེད་ཇོ། མགོ་ན་ཡ་ཞེ་སོང་། གཅིག་མ་དེ་མ་ར་དེ་ང་ངའི་རྙིང་པ་དེ་རེད། ངའི་ག་ཇེ་ཇེ་ནེ་རེ་ཤན་2་རེད་ཅིག་རྙིང་པ་བཞག་འོ་འདི་རེད། སྟབས་ཡར་ང་དེ་ཡོད། ད་ང་གཞན་པ་དེ་སངས་རྒྱས་ཁོང་ཚོ་གི་ལ་ན་ག་ས་ཨེ་པལ་སི་ཊོར་ལ་འགྲོ་ན་དེ་གཅིག་བརླག་སོང་ལབ་ན་ཁོང་ཚོ་ལ་ཕར་སྤྲད་ན་མི་འདོད། ཁོང་ཚོ་གི་གསར་པ་སྤྲད་གི་རེད་ཟེར་ནས་པེ་ཤ་ཏེས་སྤྲད་དགོས་རེད་ལབ་ཟེར། ཨོ་ཅེ་ང་ད་འདི་ས་ཊར་ཌེ་ལ་ཅིག་ནས་ཀུན་སི་མོལ་ལ་ཅིག་ས་ཊར་ཌེ་ལ་ང་ཀུན་སི་མོལ་ལ་ཅིག་འགྲོ་དགོས་བསམ་ཟེར། ཨ་ནི་བརྗེ་པོ་རྒྱག་པེ་ཤ་ག་ཚོད་སྤྲད་དགོས་འདུག་ལྟ་ཡི་ར། ཁ་ཅིག་ང་བརྗེ་པོ་རྒྱག་དགོས་བསམ་ཟེར། ཁ་ཅིག་ན་བརྗེ་པོ་མ་རྒྱག་ན། བརྗེ་པོ་མ་རྒྱག་ན་མི་འདོད། འདིར་བཞག་ཁ་ལོ་ཅིག་རྐང་གཅིག་རང་གཅིག་ཉར་དེ་ནས་ཆོ་མི་འདུག་ཨ་ཡ། ཨ་ནི་འོ་འདི་བྱས་ནས་ས་ཊར་ཌེ་ལ་འོ་འདི་ས་ཊར་ཌེ་ལ་འགྲོ། དེ་བརྗེ་པོ་རྒྱབ། ཨ་ནི་ང་ཀུན་སི་མོལ་ལ་ཡུན་རིང་པོ་འགྲོ་མེད་པ། ཀུན་སི་མོལ་ལ་པྲེ་མར་ཀ་རེད་ཅིག་སྒོ་ཕྱེ་འདུག་ལབ་སོང་། ཨ་ཅིག་སྐོར་རྒྱབ་ལྟ་ག་ཅིག་འགྲོ་བསམ་སོང་། ཨ་ནི་འོ་འདྲ་པོ་རེད། ད་ང་ཀོ་ཕི་ཤོབ་སླེབས་སོང་། འདི་དོ་བར་ཊར་དེ་དོ། ཨ་ནི་བྷུ་རུག་ལིན་བྷི་རིཇ་དེ་ད་ཉི་མ་ཤར་ཤག་དོ། ཨ་ནི་འོ་འདྲ་པོ་རེད། ཨ་ནི་ངས་ད་ད་རེས་དེ་བི་ཌིའོ་དེ་ངས་ད་ག་ཁྱོད་ཚོས་རྟོགས་པ་མེད་ཞིག་བཟོས་ཡོད་པ། ཨ་ནི་འོ་འདྲ་པོ་རེད། ཨ་ནི་ངས་ད་དེ་ཝིག་ཨེན་དེ་ལ་ཨ་ནི་ངས་བི་ཌིའོ་བཟོས་ཡིན་རོ། ང་ཀུན་སི་མོལ་ལ་འགྲོ་ཡ་ཡིན། ང་ཀུན་སི་མོལ་ལ་འགྲོ་ནས་ང་ག་རེ་བྱེད་འདུག་ག་འདྲ་བྱེད་སོང་ཚང་མ་ངས་བི་ཌིའོ་བཟོ་བཟོ་བྱེད་དགོས་ར། ཡ་ཡ། ཨ་ནི་ཚང་མ་ལོ་ཡང་བསྐྱར་སྒོ་ནས་ལྷག་དཀར་བཟང་། ཨ་ནི་ཚང་མ་ལོ་དེ་རིང་ཉིན་མོ་འདི་སྤྲོ་ཡོང་རེ་བ་ཡོད། ཚང་མ་ལོ་བཱའི་བཱའི།